ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཚེ། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ནང་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་འཇར་མ་ནི་གི་ས་ཁུལ་གྱི་ནང་ལོགས་ལ་མེ་མདའ་བརྒྱབ་པའི་དོན་རྐྱེན་ཧ་ཅང་ཚབས་ཆེན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་29ལ་གནས་ཚུལ་ཐོན་པ་ལྟ་བ་ན། གོང་ཞུས་ད་འཇར་མ་ནི་ཟེར་རྒྱལ་ཁབ་འདི་གི་ས་ཁུལ་གྱི་ནང་ལོགས་ལ་མེ་མདའ་རྒྱག་པའི་གི་ཚབས་ཆེ་བའི་གི་གནད་དོན་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་སྤྱི་པའི་ཆ་ནས་བཤད་པ་ཡིན་ན། འཇར་མ་ནི་ནང་ལོགས་ལ་མེ་མདའ་བརྒྱབ་པའི་གི་དོན་རྐྱེན་ལྟ་བུ་དེ་འདྲའི་ཡོང་རྒྱུ་དེ་ཧ་ཅང་གི་ཉུང་ཉུང་དང་དཀོན་པོ་འདྲ་ཅིག་ཡིན་ཚུལ་བཤད་བསྡད་པ། ཨ་མི་རི་ཀ་དང་དེ་ཚོ་དང་མ་འདྲ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་ད་ཨ་རི་དེ་ཚོ་ནང་ལོགས་ལ་ཡིན་ན། མེ་མདའ་རྒྱག་རྒྱུ་གི་དོན་རྐྱེན་དེ་འདྲ་ཡིན་ན་ཧ་ལས་པ་གི་ཤུགས་ཆེན་པོ་ཚད་མཐོན་པོ་མང་པོ་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་རེད། ལྷག་པར་དུ་ཨ་ནི་མི་མང་པོ་འཛོམས་ས་གི་ད་དམིགས་བསལ་གི་ས་ཁུལ་དང་དེ་བཞིན་གི་དེ་ནས་སློབ་གྲྭ་ཁག་དང་ད་དེ་འདྲའི་ནང་ལོགས་ལ་མེ་མདའ་བརྒྱབ་པའི་གི་ད་ལོ་རེ་རེ་ནང་ལོགས་ལ་མེ་མདའ་གི་དོན་རྐྱེན་ཧ་ལས་པ་མང་པོ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ར་མི་རེད། དེ་ཡིན་ཙམ་པ་འཇར་མ་ནི་ནང་ལོགས་ལ་ཡིན་ན་ད་རྒྱུན་དུ་ནས་མེ་མདའ་རྒྱག་པའི་གི་དེ་འདྲའི་ཧ་ཅང་གི་དཀོན་པོ་དང་ཉུང་ཉུང་ཡིན་དུས། ད་རེས་ཀྱི་འདི་འདྲ་ཡིན་ན་ཧ་ཅང་གི་ཚབས་ཆེ་བའི་གི་མེ་མདའ་རྒྱག་པའི་གི་དོན་རྐྱེན་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟའི་བྱུང་ས་འདྲ་དེ་ག་ནང་རེད་འདུག་ཟེར་ཙམ་པ། བྱུང་ས་དེ་འདྲ་ཡིན་ན་འཇར་མ་ནི་གི་མངའ་སྡེ་ཅིག་འདུག་མངའ་སྡེ་འདི་ལ་འདི་ལབ་ཀྱི་འདུག་ལོ་ཝེ་སེ་ཞོང་ནི་ལབ་ཡ་ཅིག་ད་འདི་གི་ཁོངས་ལ་ཡོད་པའི་གི་ད་འགའ་རེ་གི་གྲོང་ཁྱེར་ལབ་འདུག་འགའ་རེ་གི་ད་གྲོང་རྡལ་འདྲ་ཟེར་གི་འདུག་ད་སྤྱི་ཡོངས་ནས་བལྟས་པ་ཡིན་ན་གྲོང་ཁྱེར་ཅིག་ཡིན་ས་རེད་བསམ་བསམ་ཅིག་དེ་འདྲ་ཅིག་འདུག་དེ་གི་མིང་ལ་སི་ཏེད་ལབ་ཡ་དེ་འདྲ་ཅིག་འདུག་སི་ཏེད་ཌེ། དེ་དེ་འདྲ་ཡིན་ན་ད་འཇར་མ་ནི་ནང་ལོགས་ནས་ཨ་ནི་ཅི་ཟེར་གི་རེད། གྲུ་ཚིགས་གྲོང་ཁྱེར་ཆེ་ཤོས་དང་ཡུ་རོབ་རྒྱལ་ཁབ་སྤྱི་ཡོངས་ནས་ཨ་ནི་གྲུ་ཚིགས་གྲོང་ཁྱེར་ཆེ་ཤོས་དྲུག་པ་རེད་བསྡད་པ། འཇར་མ་ནི་ལ་ཆ་མཚོན་པ་ཡིན་ན་དཔལ་འབྱོར་གྱི་གྲུ་ཚིགས་ཀྱི་ཐོག་ནས་ད་ཕར་ཚུར་འཛམ་གླིང་གི་ཆུ་ཐོག་ནས་འབྲེལ་བ་བྱེད་ས་གི་ཚོང་འབྲེལ་གྱི་རྦད་དེ་རྒྱལ་སྒོ་འདྲ་མ་སོང་ན་གང་ལྟར་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་བཤད་བསྡད་ཀྱི་འདུག་དེ་གྲོང་ཁྱེར་འདི་ལ་ཡོངས་གྲགས་ཐོག་ནས་འདི་ལབ་ཀྱི་འདུག་ཧམ་བྷག་ལབ་ནས་གྲོང་ཁྱེར་འདི་ད་ཅི་ཟེར་གི་རེད་ཅིག་གྲུ་ཚིགས་ཀྱི་གྲོང་ཁྱེར། དེ་འདི་ནས་བརྩིས་པ་ཡིན་ན་ད་ལྟ་གི་དོན་རྐྱེན་བྱུང་མེ་མདའ་གི་དོན་རྐྱེན་བྱུང་ས་འདི་ནས་ཕར་བརྩིས་པ་ཡིན་ན་ནི་གྲོང་ཁྱེར་ཆེན་པོ་ཧམ་བྷག་ལབ་ཡ་འདི་ལ་བར་དུ་ལས་ནི་རྒྱང་ཐག་དེ་སྤྱི་ལེ་45ཙམ་མ་གཏོགས་མེད་པའི་གི་ས་མཚམས་འདི་འདྲ་ལ་ད་རེས་ཀྱི་མེ་མདའ་རྒྱག་པའི་གི་དོན་རྐྱེན་དེ་བྱུང་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདི་འདྲ་ཡིན་ན་ད་ལྟ་ལོ་ཝེ་སེག་ཟོང་ནི་ལབ་ཡ་འདི་འདྲ་ཡིན་ན་ད་འཇར་མ་ནི་གི་མངའ་སྡེ་ནང་ལོགས་ས་ཆ་གི་ཆབ་སྲིད་ཀྱི་ཐོག་ནས་བཤད་ཡོང་དུས་མངའ་སྡེ་ཆེ་ཤོས་གཉིས་པ་ཅིག་ལ་བརྩིས་བསྡད་པ། དེ་འདྲ་ཡིན་ན་ད་ས་ཆ་ཆགས་བབ་དེ་བཤད་ར་ན་ཤར་ལྷོ་ནུབ་བྱང་ནས་ཨ་ནི་ད་བྱང་ནུབ་མཚམས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་ད་མེ་མདའ་རྒྱག་ས་གི་དོན་རྐྱེན་འདི་ནང་བྱུང་དུས་ད་ས་ཆ་གཙོ་བོ་དེ་བྱུང་ས་དེ་གི་ད་ག་ན་རེད་འདུག་ཟེར་ཙམ་པ། ས་ཆ་མེ་མདའ་རྒྱག་པའི་གི་ས་ཆ་འདི་ནང་ལོགས་ལ་ད་ལྟ་འདི་རིགས་ཅིག་ཡོད་ས་རེད། གཞོན་ནུ་གི་ད་དམིགས་བསལ་གྱི་བདེ་དོན་གྱི་ལྟེ་གནས་ཟེར་ན་འགྲིག་གི་མི་འགྲོ། ད་བོད་སྐད་ནང་ལོགས་ད་དབྱིན་ཇིའི་ནང་ལོགས་ལབ་པ་ཡིན་ན་Youth Welfare Center ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེའི་སྤྱི་ཚོགས་ཤེས་པ་ཡིན་ན་གསར་འགྱུར་འགའ་ནང་ཐོན་པ་ཡིན་ན་དེའི་ནང་ལོགས་ལ་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་སོང་ཟེར་ཡས་ཀྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་མིང་གི་ཐོག་ནས་བལྟས་པ་ཡིན་ན་ཧ་གོ་ཐུབ་ཡ་གི་ན་གཞོན་གྱི་ད་བདེ་དོན་ཚོགས་པ་ཟེར་ཡོང་དུས་ཙམ་པ་ན་གཞོན་གྱི་གནད་དོན་དང་འབྲེལ་བའི་ཅིག་ད་རིག་གནས་དང་འབྲེལ་བའི་ཚོགས་ས་ཡིན་ན་རེད། ཡང་ན་གནད་དོན་གཞན་པ་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན་ག་རེ་ཡིན་ན་ད་དེ་འདྲ་གི་ལྟེ་གནས་འདྲ་ཅིག་ཆགས་བསྡད་པ། མ་ཟད་པའི་གི་ཁང་པ་འདི་ནང་ལོགས་ལ་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། སྤུ་གུ་གི་ཨ་མ་དང་དེ་ནས་སྤུ་གུ་མང་པོ་སྡོད་ས་གི་ཡང་དམིགས་བསལ་གི་ཅི་ཟེར་གི་རེད་ཅིག་ཁང་ས་དེ་འདྲའི་ཡང་འདི་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་མདོར་བསྡུས་པ་ཡིན་ན་ད་འདི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ནས་འདི་གི་ད་ག་རེ་ལབ་དགོས་རེད་ཅིག་མཇུག་འབྲས་འདྲ་དེ། ད་ལྟ་གནས་ཚུལ་ཐོན་པར་ལྟ་བ་ནི་མི་དྲུག་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མི་དྲུག་ནང་ལོགས་ནས་ལྔ་དེ་བུད་མེད་ཀྱི་གཅིག་དེ་ད་ཁྱོ་ག་ཟེར་གི་རེད་པ། སྐྱེས་པ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་མ་ཟད་ཨ་ནི་མང་པོ་ཅིག་ཡིན་ན་རྨས་སྐྱོན་གཏོང་བའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མི་གཅིག་གཉིས་ཙམ་ཡིན་ན་མེ་མདའ་བརྒྱབ་ནས་ད་ག་རང་མ་བསད་པ་སྨན་ཁང་ནང་ཁུར་འགྲོ་དུས་སྨན་བཅོས་བྱེད་མ་ཐུབ་ནས་ད་རྨས་སྐྱོན་ཚབས་ཆེན་ཕོག་པའི་རྒྱུ་མཚན་ལ་བརྟེན་ནས་ནི་སྨན་ཁང་ནང་ལ་གྲོངས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་ནང་ནས་མེ་མདའ་གི་དོན་རྐྱེན་བྱུང་མ་ཐག་ཨ་ནི་ས་གནས་ས་ཐོག་གི་ཉེན་རྟོག་པ་མང་པོ་ཅིག་དེ་ནང་ལ་སླེབས་འོང་དུས། ཨ་ནི་སྐབས་དེ་ནང་ལ་ད་ཁོ་རང་ཚོ་གི་ས་གནས་ས་ཐོག་གི་གསར་འགོད་པ་ལ་ད་སྐད་ཆ་བཤད་རྒྱུ་དེ་གཙོ་བོ་ག་རེ་བཤད་ཡོད་ནི་ཟེར་ཙམ་པ། ད་ཁོ་རང་ཚོ་གི་ཨ་ནི་ཅིག་མི་གཉིས་འཛིན་བཟུང་བྱས་པ། དེ་ནི་རྗེས་ལ་མི་གཞན་པ་གཅིག་ཡང་འཛིན་བཟུང་བྱས་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལོགས་ལས་ད་ལྟ་ཉེན་རྟོག་པ་གི་བཤད་སྲོལ་བྱས་པ་ཡིན་ན་མེ་མདའ་རྒྱག་མཁན་ངོ་མ་དེ་དེ་ནང་ལོགས་ལས་ཁོ་རང་ཚོ་གི་འཛིན་བཟུང་བྱས་ཚར་སོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་འདུག་ཤག་དེ་དང་མཉམ་དུ་ཕ་ནས་མེ་མདའ་རྒྱག་ཡོང་དུས་ས་གནས་ས་ཐོག་རང་གི་ད་དམིགས་བསལ་གྱི་མི་དེ་འདྲ་གི་ཆི་ཟེར་གི་རེད་གོ་ཅིག་མིག་མཐོང་ལག་ཟིན་གྱི་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན་མེ་མདའ་རྒྱག་པའི་གི་དོན་རྐྱེན་དེ་འདྲ་བྱུང་བ་དང་། ཨ་ནི་ན་གཞོན་བུ་གཅིག་དང་བུ་མོ་གཅིག་ད་རླངས་འཁོར་ནང་ལོགས་བྲོས་རྩིས་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ཁོ་གཉིས་མ་བྲོས་པའི་སྔོན་ལ་ཨ་ནི་ཅིག་བྲོས་མ་ཐག་པའི་སྔོན་ལ་ཉེན་རྟོག་པ་གིས་བཀག་ནས་ཨ་ནི་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་བ། དེ་ཡིན་ཙམ་པ་ཨ་ནི་དེ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ན་གཞོན་བུ་དེ་དང་བུ་མོ་དེ་གཉིས་ད་རེས་མེ་མདའ་རྒྱག་པའི་གི་ཆི་ཟེར་གི་རེད་གོ་ཅིག་ད་མི་གཉིས་དེ་གཙོ་བོ་ཆགས་བསྡད་པའི་གི་དེ་འདྲ་ལ་ཚོད་དཔག་བྱེད་ཆོག་གི་ཅིག་ག་རེ་ཟེར་ན་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་བ་དང་ཨ་ནི་ཅིག་ཁོ་གཉིས་རླངས་འཁོར་གྱི་ནང་ལོགས་འཛུལ་ནས་ཕར་བྲོས་རྩིས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་བྲོས་རྩིས་བྱེད་མ་ཐུབ་པའི་སྔོན་ལ་ཨ་ནི་ཉེན་རྟོག་པ་ལྷག་ནས་དེ་འཛིན་བཟུང་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་མེ་མདའ་རྒྱག་པའི་གི་དོན་རྐྱེན་འདི་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་འཇར་མ་ནིའི་ནང་ལོགས་ལས་ཧ་ཅང་གི་ཚབས་ཆེ་བའི་གི་བྱུས་ཉེས་སྤྲང་མོ་ཅིག་མེ་མདའ་རྒྱག་རྒྱུ་དང་གནད་དོན་འདི་འདྲ་གི་ཐོག་ནས་མི་བསད་རྒྱུ་དང་ཤི་རྨས་གཏོང་རྒྱུ་དེ་འདྲ་ཡིན་ན་ཧ་ཅང་གི་ཉུང་ཉུང་དང་ཨ་ནི་རང་བཞིན་གྱི་དཀོན་པའི་གི་གནད་དོན་ཡིན་དུས། ད་གནད་དོན་དེ་འདྲ་ད་རེས་བྱུང་རྒྱུ་དེ་འདྲ་ཡིན་ན་ནི་རྒྱལ་ཁབ་སྤྱི་ཡོངས་ལ་རང་བཞིན་གྱི་ཚབས་ཆེ་བའི་གི་ཅིག་ད་གནད་དོན་ཅིག་རེད་འདུག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་དེ་ནི་མེ་མདའ་དེ་འདྲ་རྒྱབ་རྒྱུ་གི་ད་རྒྱབ་ལོགས་ཀྱི་ཀུན་སློང་ད་རྒྱག་དགོས་ཡག་གི་རྒྱུ་མཚན་དེ་ནང་དྲག་རྒོལ་བྱེད་རྒྱུ་ཟེར་ཡོད་རེད་བ། ད་དེ་ད་ལྟ་ཤེས་རྟོགས་མེད་པ་ཞིབ་འཇུག་སྐོར་ལ་འགྲོ་བཞིན་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་མེ་མདའ་རྒྱབ་རྒྱུ་དེ་ཚོ་གི་ཐོག་ཡིན་ན་འགའ་རེ་ནི་མི་བསམ་བློ་ལ་སྐྱོན་ཡོད་པའི་གི་ད་དེ་འདྲ་གི་རྒྱུ་མཚན་དེ་ནི་དེ་ནི་མེ་མདའ་གང་འཇུག་མང་འཇུག་རྒྱག་རྒྱུ་དེ་འདྲ་ཡོད་ལེ་རེད། ད་འགའ་རེ་ནི་ཨ་ནི་སྔོན་མ་ད་ཅིག་འཁོན་འཛིན་དང་ཆགས་རྒྱུ་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་གི་ཡོང་གི་ཡོད་པ། དེ་ནི་འགའ་རེ་གི་ཡིན་ན་ད་ཅིག་སྤྱི་ཚོགས་ནང་ལོགས་ནས་ཡང་དགའ་མ་དགའ་འདུག་ད་གང་ལྟར་དེ་འདྲ་གི་ཡང་ཅིག་སྔོན་མ་གི་གནས་ཚུལ་དེ་འདྲ་ལྷག་ནས་ད་དེ་འདྲ་གི་འབྲེལ་བའི་གི་ཅིག་ཡང་གནས་ཚུལ་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ཡོད་ནི་ལེ་རེད། དེ་ཡིན་ཙམ་པ་ད་ད་རེས་དེའི་མེ་མདའ་རྒྱག་པའི་གི་ད་ཅིག་ཀུན་སློང་འདྲ་མ་སོང་ན་དེ་ག་རེ་ཡིན་མིན་ད་རུང་གསལ་ཁ་མེད་པ། ད་ལྟ་ཞིབ་འཇུག་ལ་འགྲོ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་གྱི་ཁུངས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།